ལམ་སྟོན་ག་རེ་ག་རེ་བསྒྲུབས་ཡོད་མ་རེད། མ་བསྒྲུབས་པ་དེ་རྐང་བཙུགས་ཨ་ནི་ག་རེ་འགལ་རྐྱེན་ཟེར་གྱིས་མ་བསྒྲུབས་པ་རེད་པས་ཟེར། དེ་ཡང་མ་རེད། མ་ཤེས་པའི་དབང་གིས་རེད། དུས་ཚོད་དེའི་ནང་ལོགས་ང་རང་ཚོའི་སྤྱི་ཚོགས་ཀྱི་གནས་སྟངས། ང་རང་ཚོའི་ཨ་ནི་ག་རེ་རེད། རིག་གནས་ཀྱི་ཁོར་ཡུག་གཉིས་ཆ་ཨ་ནི་ག་རེ། ང་རང་ཚོའི་ཡོངས་གྲགས་ཅིག་བཤད་གི་རེད་བ། གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་དེ། བྱས་ཙང་གངས་རི་དང་རྫ་རི་ནགས་རི་ད་འདི་འདྲ་ཅིག་རི་རྐྱང་རྐྱང་གིས་བསྐོར་བྱས་དེའི་དཀྱིལ་དུ་བ་ནི་ག་རེ་བོད་པ་བསྡད་བསྡད་ཡོད་རེད་བ། བྱས་ཙང་ཕྱི་རོལ་ཡུལ་གྱི་བསམ་བློའི་ཤུགས་རྐྱེན་དང་རིག་གནས་ཀྱི་ཤུགས་རྐྱེན་གང་ཡང་ཐེབས་ཐུབ་ཡོད་མ་རེད། མེད་པ་ཡིན་པ་སོང་ཙང་ནང་ལོགས་ཀྱི་ཨ་ནི་ག་རེ་རིག་གནས་ཀྱི་ཁོར་ཡུག་དང་བསམ་བློའི་ཁོར་ཡུག་གཅིག་གི་ནང་ལོགས་འཚར་ལོངས་བྱུང་བསྡད་ཡོང་དུས་སྒང་ལ། དེ་འདྲའི་ཨ་ནི་ག་རེ་ཕྱི་རོལ་ཡུལ་གྱི་གནས་ཚུལ་འདི་འདྲ་ཅིག་འགྱུར་འགྲོ་གི་ཡོད་པ་དང་། དེ་ཚོའི་ཤུགས་རྐྱེན་ང་ཚོ་ཐེབས་ཀྱི་ཡིན་པ། དེ་ཚོའི་ཤུགས་རྐྱེན་སྔོན་འགོག་བྱེད་ཡ་ལ་གྲ་སྒྲིག་ག་རེ་ག་རེ་དགོས་ཀྱི་ཡོད་པ། འོ་དེ་ཚོ་དེ་འདྲ་ཅིག་ཛ་དྲག་ཆེ་བའི་ལག་ལེན་བསྟར་དགོས་ཀྱི་ཡོད་པ། འོ་ད་དེ་ཚོ་ཧ་གོ་ཐུབ་ཀྱི། ཤེས་པའི་ཆ་ནས་རེད། ཡང་འདི་ང་རང་ཚོས་ཤེས་དགོས་ཡ་དེ། དུས་ཚོད་དེའི་ནང་ལོགས་ཡོད་བསྡད་ཡ་གི་ཆབ་འབངས་མི་སེར་གི་རྒྱལ་བ་རིན་པོ་ཆེ་གི་བཀའ་སྩལ་ཡ་གི་འདོད་པ་མེད་ཡ་དང་བཀའ་མི་སྩལ་བ་མ་རེད། ཕར་ཡོད་མཁན་གི་ཞབས་འབྲིང་པ་དེ་ཚོས་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་སྒྲུབ་ཡ་གི་འདོད་པ་མེད་ཡ་མ་རེད། བྱས་ཙང་གནས་ཚུལ་དེ་གོ་བརྡ་མ་འཕྲོད་པ་ཡིན་པ་སོང་ཙང་། གནས་ཚུལ་དེ་ར་མ་འཕྲོད་པ་ཡིན་པ་སོང་ཙང་། མ་ཤེས་པའི་སྒང་ནས་བྱུང་བ་ཡིན་པ་རེད། དཔེར་ན། ངས་ད་ལྟ་དཔེ་མཚོན་ཁ་ཤས་ཅིག་ཞུ་ཡ་ཡིན་ན། རྒྱལ་བ་13པ་ཆེན་པོས་བོད་ལ་ཨ་ནི་ག་རེ། བྱས་ཙང་ཕྱི་རོལ་ཡུལ་གྱི་གནས་ཚུལ་ཤེས་དགོས་ཡ་ལ། ཕྱི་རོལ་ཡུལ་གྱི་གནས་ཚུལ་གོ་རྟོགས་ཐུབ་ཡ་གི་སློབ་གྲྭ་འཛུགས་ཡ་གི་འགོ་བཙུགས་ཡ་རེད། ད་སློབ་གྲྭ་དང་པོ་ལྷ་ས་བཙུགས་ཡ་རེད། འཛུགས་ཐུབ་ཡང་། འོ་དེ་བྱས། བྱས་དེ་གང་ད་གཉིས་པ་གཅིག་ག་རེ་རེད་ཟེར་དེ། དམག་འཛུགས་ཡ་དེ། དྲག་པོའི་དམག་གི་ཨ་ནི་ག་རེ་གཞི་རྒྱ་ཆེ་རུ་བཏང་ཡ། མཐའ་མཚམས་བརྟན་སྲུང་བྱེད་ཡ་གི་ཆ་བཞག་འདི་རེད། དྲག་པོའི་དམག་གི་གཞི་རྒྱ་ཆེ་རུ་བཏང་རྗེས་མཐའ་མཚམས་བརྟན་སྲུང་བྱེད་དགོས་ཡ་དེ། དུས་ཚོད་དེའི་ནང་ད་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད་དེ། ད་ག་རེ་བྱུང་བ་རེད། གནས་ཚུལ་དེ་དྲག་པོའི་དམག་གི་འདུ་འགོད་བྱེད་པའི་གནས་སྐབས་ལ། ད་ཆོས་སྡེ་ཁག་གི་ཨ་ནི་ད་ལྟ་ཅིག་སྐད་ཆ་མི་འདྲ་བ་ཟིག་བྱུང་བ་རེད། ཆབ་འབངས་མི་སེར་གི་ནང་ལོགས་སྐད་ཆ་མི་འདྲ་བ་ཟིག་བྱུང་བ་རེད། གཞུང་གི་ཨ་ནི་ག་རེ་ཞབས་འབྲིང་པ་ཚོའི་ནང་ལོགས་སྐད་ཆ་མི་འདྲ་བ་ཟིག་བྱུང་བ་རེད། གང་ལྟར་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཡོད་པ་ནང་བཞིན་དྲག་པོའི་དམག་དེ་རྟེན་གཞི་ཚ་ཚུགས་པ་དང་སྲ་བརྟན་རང་བཞིན་ཅིག་ཚུགས་ཡ་གི་ཨ་ནི་ག་རེ་དགོངས་པ་དེ་གྲུབ་ཐུབ་ཡོད་མ་རེད། དགོངས་པ་དེ་གྲུབ་ཐུབ་ཡོད་མ་རེད། དེའི་བར་རྙོག་དྲ་མང་པོ་ཞིག་བྱུང་བ་རེད། འོ་གཅིག་དེ་དེ། གཞན་དག་གཅིག་དེ་ག་རེ། གཞན་དག་གཅིག་དེ་ག་རེ་རེད་ཟེར་དེ། སྤྱི་ཚོགས་ཀྱི་ཨ་ནི་ག་རེ་ལམ་ལུགས་ལ་འགྱུར་བ་གཏོང་ཡ་དེ་རེད། སྤྱི་ཚོགས་ལམ་ལུགས་འགྱུར་བ་གཏོང་ཡ་གི་ནང་ལོགས་ག་རེ་ཡོད་རེད། གཞུང་གི་འཛིན་སྐྱོང་ལམ་ལུགས་འགྱུར་བ་གཏོང་ཡ་གི་དགོངས་པ་བཞེས་ཡ་རེད། གཞུང་དེ་དམངས་གཙོའི་ལམ་སྲོལ་ཆ་ཤས་དེ་དམངས་གཙོའི་ལམ་སྲོལ་ལ་བསྒྱུར་ཡ་གི་འགོ་བཙུགས་ཡ་རེད། བྱས་ཙང་དེ་ཚོ་ནི་ག་རེ་རེད་ཟེར་ན་ལམ་འགྲོ་ཕྱིན་ཡོད་མ་རེད། དེ་ཚོ་ལམ་འགྲོ་ཕྱིན་ཡོད་མ་རེད། ལམ་འགྲོ་མ་ཕྱིན་པ་ཅིག་བཀག་རྐྱེན་བྱས། ལམ་འགྲོ་ཡག་པོ་ཕྱིན་ཡོད་མ་རེད། དཔེར་ན་ཨ་ནི་ག་རེ་ཐེངས་དང་པོ་ཨ་ནི་ག་རེ་གྲོས་ཚོགས་འཛུགས་ཡག་གི་གྲ་སྒྲིག་གནང་བ་རེད། དེ་ལམ་འགྲོ་མ་ཕྱིན་པ་རེད། ལམ་འགྲོ་འགྲོ་མ་བཅུག་པ་རེད། གཉིས་པ་དེ་ལ་ཁྲིམས་ཁང་འཛུགས་ཡག་དང་ཁྲིམས་རྩོད་པ་འཛུགས་ཡག་གི་གྲ་སྒྲིག་གཅིག་བྱས་ཡ་རེད། དེ་ལམ་འགྲོ་མ་ཕྱིན་པ་རེད། དེ་ཚོ་ཆ་ཚང་འདི་འདྲ་བྱས་ལམ་འགྲོ་མ་ཕྱིན་པ་རེད། དེ་ནས་སྤྱི་ཚོགས་ཀྱི་ཨ་ནི་ག་རེ་དཔལ་འབྱོར་ལམ་ལུགས་དང་། སྤྱི་ཚོགས་ཀྱི་འཚོ་བ་སྐྱེལ་སྟངས་ཀྱི་ལམ་ལུགས་ཨ་ནི་ག་རེ་འགྱུར་བ་གཏོང་ཡག་གི་དགོངས་པ་གཅིག་བཞེས་ཡ་རེད། འོ་དེ་རེད། སྤྱི་ཚོགས་ཀྱི་ལམ་ལུགས། དཔལ་འབྱོར་ལམ་ལུགས། འཚོ་བ་སྐྱེལ་སྟངས་ཀྱི་ལམ་ལུགས། ད་དཔལ་འབྱོར་ལམ་ལུགས་ལ་འགྱུར་བ་ཐེབས་བྱ་ཡིན་ན་འཚོ་བ་སྐྱེལ་སྟངས་ཀྱི་ལམ་ལུགས་ལ་འགྱུར་བ་ཐེབས་ཀྱི་རེད། དེ་འགྱུར་བ་གཏོང་ཡ་ལ་ག་རེ་གི་དགོངས་པ་བཞེས་ཤག་ཟེར། རྒྱལ་བ་13པས་ག་རེ་དགོངས་པ་བཞེས་ཤག་ཟེར་ལབ་ཡོང་དུས། ད་ང་རང་ཚོ་ནི་ག་རེ་བོད་ལ་ཡིན་པ་ཡིན་ན་འཕྲུལ་འཁོར་ཡོད་མ་རེད། རྒྱལ་བ་13པས་ནི་ག་རེ་འཕྲུལ་འཁོར་དེ་ཚོ་ཚུགས་ཡག་གི་ཆེད་དུ་ནི་ག་རེ་ད་ལྟ་ནི་ག་རེ་རྒྱ་གར་ནས་ད་མོ་ཊ་ཁ་གཏོར་བྱས་ཉོས་བྱས་ནི་ག་རེ་མོ་ཊ་ཉོ་ཡ། ད་ག་ནང་བཞིན་སྐད་ཐག་དང་འདི་ཚོ་ཆ་ཚང་ནི་ག་རེ་འཕྲུལ་ལས་ཅན་ལ་བསྒྱུར་ཡ། སྤྱིར་བཏང་བོད་ལ་ཡོད་པ་སྣམ་བུ་འཐག་ཡ་དང་དེ་ཚོ་ལག་ཤེས་དེ་ཚོ་འཕྲུལ་ལས་མ་རེད་བ། ལག་རྩལ་རང་རེད་བ། ལག་ཤེས་རང་རེད་བ། དེ་ཚོ་འཕྲུལ་ལས་ཅན་ལ་ཕར་བསྒྱུར་ཡ་གི་དགོངས་པ་གཅིག་བཞེས། དང་པོ་དེ་ལ་རྒྱལ་བ་རིན་པོ་ཆེ་གི་ནི་ག་རེ་རེད་ཟེར་ན། ད་ལྟ་མོ་ཊ་དང་འདི་འདྲ་ཁ་ཤས་ཟིག་ཉོས་བྱས་ཡར་མར་ཕེབས་དེ་འདྲ་བྱེད་ཡ་ཡིན་པ་ཡིན་ན། ལམ་སང་མི་མང་ཚོ་ཨ་ནི་ག་རེ་མིག་ག་གོམས། དེ་ནས་ལམ་ཁ་གསར་སྐྲུན་བྱེད་ཡ་དང་། ཨ་ནི་མི་དྲག་དེ་ཚོ་དང་། ད་དཔལ་འབྱོར་ཡོད་མཁན་གྱི་མི་དེ་ཚོས་ཨ་ནི་ག་རེ་རྒྱ་གར་ནས་མོ་ཊ་ཉོ་ཡ་དང་དེ་འདྲ་བྱས་བྱས། མོ་ར་མང་རུ་འགྲོ་ཡ། འཕྲུལ་ཆས་མང་རུ་འགྲོ་ཡ། འཕྲུལ་ཆས་རང་བཞིན་གྱི་ཐོན་སྐྱེད་ལམ་ལུགས་ཀྱི་འགོ་ཚུགས་ཡ་ལ་སོགས་པའི་དགོངས་པ་ཞིག་བཞེས་ཡ་རེད། དེ་ག་བ་ཡོད་རེད། ཁྱོན་ནས་འཁྱོངས་ཡོད་མ་རེད། དེ་ཚོ་ནི་ག་རེ་ཕྱོགས་གཅིག་ནས་ནི་ག་རེ་ད་ལྟ་གྲལ་རིམ་བར་མ་ཡོད་མཁན་དེ་ཚོ་ཡིས་ངོས་ལེན་བྱེད་ཀྱི་ཡོད་མ་རེད། གྲལ་རིམ་གོང་མ་གིས་ངོས་ལེན་བྱེད་ཀྱི་ཡོད་མ་རེད། གྲལ་རིམ་འོག་མ་གིས་ངོས་ལེན་བྱེད་ཀྱི་ཡོད་མ་རེད། ཐ་ན་ཨ་ནི་ག་རེ་རྒྱལ་བ་རིན་པོ་ཆེ་དུས་ཚོད་དེའི་ནང་ཨ་ནི་ག་རེ་མོ་ཊ་ཆིབས་འགྲུལ་ཅིག་ཡོད་པ་དེའི་ནང་ལོགས་མ་བཞུགས་རོགས་ཟེར་མི་མང་གི་གསོལ་འདེབས་སྙན་སྒྲོན་ཡིན་ཕུལ་མྱོང་བ་རེད། བྱས་ཙང་དེ་བྱས་ཡོང་བའི་གནས་སྐབས་ལ། བྱས་ཙང་མིའི་རིགས་ཀྱི་བསམ་བློ་མ་སྨིན་པ་ཡིན་པ་སོང་ཙང་། བྱས་ཙང་དཔལ་འབྱོར་གྱི་སྒང་ནས་སྤྱི་ཚོགས་སྒྲོམ་གཞི་འགྱུར་བ་གཏོང་ཡག་གི་ལམ་ལུགས་དེ་ཡང་ད་གྲུབ་མ་ཐུབ་པ་རེད། གྲུབ་མ་ཐུབ་པ་རེད། བྱས་ཙང་འདི་ཚོ་སྒང་ནས་ལྟ་སྟེ། ད་ང་རང་ཚོའི་རྒྱལ་བ་13པ་གི་སྐབས་བ་ག་རེ་ག་རེ་འཁྱོངས་ཤག་རྒྱལ་བ་13པ་གི་སྐབས་བ་ནི་ག་རེ། ང་རང་ཚོའི་ནི་ག་རེ་རིག་གནས་གི་ཁོར་ཡུག་དེ་ཕྱི་རོལ་ཡུལ་གི་རིག་གནས་ནང་འདྲེན་བྱས་བྱས་རིག་གནས་གི་ཁོར་ཡུག་གསར་པ་ཅིག་བསྐྲུན་ཕྱིར་ད་ལྟ་ནི་ག་རེ་ད་ལྟ་གོམ་པ་རྐང་མདུན་ན་སྤོ་ཡག་གི་གྲ་སྒྲིག་བྱེད་ཡ་རེད། དེའི་ལམ་དུ་མ་ཕྱིན་པ་རེད། དེ་ནས་གཞུང་གི་འཛིན་སྐྱོང་ལམ་ལུགས་འགྱུར་བ་གཏོང་ཡ་དང་། ད་ལྟ་ནི་ག་རེ་འཛིན་སྐྱོང་ལམ་ལུགས་འགྱུར་བ་བཏང་བྱས་ཆབ་སྲིད་ཀྱི་སྒྲོམ་གཞི་རིམ་པས་རིམ་པས་འགྱུར་བ་ཅིག་གཏོང་ཡ་གི་དགོངས་པ་བཞེས་ཡ་རེད། དེའི་ལམ་འགྲོ་བ་མ་ཕྱིན་པ་རེད། དཔལ་འབྱོར་ལམ་ལུགས་འགྱུར་བ་བཏང་བྱས་ཨ་ནི་ག་རེ་སྤྱི་ཚོགས་ཀྱི་སྒྲོམ་གཞི། ད་ལྟ་འཚོ་བ་སྐྱེལ་སྟངས་ཀྱི་སྒྲོམ་གཞི་འགྱུར་བ་གཏོང་ཡ་གི་དགོངས་པ་ཅིག་བཞེས་ཡ་རེད། དེའི་ལམ་འགྲོ་བ་མ་ཕྱིན་པ་རེད། ད་ག་ནང་བཞིན་མཐའ་མཚམས་སྲུང་ཡ་གི་དམག་གི་སྒྲིག་འཛུགས་ཚགས་ཚུད་པོ་ཅིག་འཛུགས་ཡ་དགོངས་པ་བཞེས་ཡ་རེད། དེའི་ལམ་འགྲོ་མ་ཕྱིན་པ་རེད། འདི་ཚོ་ཆ་ཚང་དེ་ཨ་ནི་ག་རེ་ཉེ་བའི་ཆ་ལ་བོད་དགྲ་ལག་ཤོར་ཡ་གི་ད་ཉེས་ཤས་གི་རྒྱུ་རྐྱེན་ཡོད་ན་མེད་ན་དེ་འདི་ཚོ་སྒང་ནས་གྲུབ་བསྡད་ཡོད་རེད། ད་གལ་སྲིད་འདི་ཚོ་ལས་ཀ་བཞི་བོ་ཆ་ཚང་འཁྱོངས་མེད་ན་ལས་ཀ་གཉིས་དང་གསུམ་འཁྱོངས་ཡོད་ན་དེ་རིང་གི་ཨ་ནི་ག་རེ་གནས་ཚུལ་འདི་འདྲ་ཅིག་ང་རང་ཚོའི་མགོ་བ་ཡོང་མེད་ཡ་དེ་གསལ་བོ་ཞེ་པོ་རེད། བཞི་ཆ་འཁྱོངས་ཡོད་པ་ཡིན་ན་ད་ང་རང་ཚོ་འཛམ་བུའི་གླིང་འདིའི་སྒང་རྒྱལ་ཁབ་གཞན་དག་ནང་བཞིན་ཨ་ནི་ག་རེ་མགོ་བཀྱག་བཀྱག་བྱས་འགྲོ་ཡ་ཡོང་གི་རེད། ད་ལྟ་བལ་ཡུལ་དང་ནེ་པཱལ་གི་ད་ལྟ་བལ་ཡུལ་དང་འབྲུག་ལས་ད་ལྷག་ཅིག་བྱས་མགོ་བཀྱག་བྱས་ང་རང་ཚོ་འགྲོ་ཐུབ་ཡ་ཅིག་ཡོང་གི་རེད། ཡིན་ན་ཡང་དེ་ཚོ་ཆ་ཚང་ལས་ཡང་སྐྱོ་བ་ཆགས་ཡ་གི་རྒྱུ་རྐྱེན་གཅིག་དེ་ད་རྒྱལ་བ་13པའི་བཀའ་དགོངས་དེ་ཇི་མ་ཇི་བཞིན་སྒྲུབ་མ་ཐུབ་པ། འོ་ད་འདི་ཡང་རྒྱུ་རྐྱེན་གཅིག་རེད་ཟེར། ད་འདིའི་རྒྱུ་རྐྱེན་ཡོངས་རྫོགས་དེ་བསྡོམས་བརྒྱབ་པའི་གནས་སྐབས་ད་རྒྱལ་བ་13པའི་བཀའ་དགོངས་མ་བསྒྲུབས་པ། བཀའ་དགོངས་ཇི་བཞིན་མ་བསྒྲུབས་པ། བཀའ་དགོངས་འོ་དེ་བྱས་དེ་ཡང་མ་ཤེས་པའི་སྒང་ནས་འདི་འདྲ་བྱས་བསྡོམས་ཤིག་ད་དེ་ནས་དེ་དང་འབྲེལ་བྱས། རྒྱལ་བ་13པ་དགོངས་པ་རྫོགས་པའི་རྗེས་དེ་ལ། ད་བོད་ཀྱི་ནི་ག་རེ་དཔོན་རིགས་ནང་ཁུལ་དུམ་བུ་གཉིས་ཆགས་བཞག་རེད། དེའི་རྐྱེན་གྱིས་ཆོས་སྡེ་ཁག་དང་འདིའི་ནང་ཁུལ་དུ་ཡང་དུམ་བུ་གཉིས་ཀྱིས་ཆགས་བཞག་རེད། ཆོས་སྡེ་གང་ནང་ཁུལ་ལ་ཤོག་ཁ་ཕྱོགས་རིས་བྱས་ཞེན་ཁོག་བྱས། གཅིག་གཅིག་ལ་ཨ་ནི་ག་རེ་བསམ་པ་ནག་རིས་བྱེད་ཡག་གི་ཨ་ནི་ག་རེ་སྤྱི་ཚོགས་ཀྱི་ཁ་དབུགས་དེ། ད་ལྟ་འཛིན་སྐྱོང་བྱེད་མཁན་གྱི་སྤྱི་ཚོགས་ཀྱི་ཁ་དབུགས་དེ་ཡག་པོ་མེད་རྒྱུ་ཅིག་ཆགས་ཤིང་། བྱས་ཙང་ཁ་དབུགས་དེ་དུས་ཚོད་དེའི་ནང་སྙོམས་སྒྲིག་བྱས། ཁ་དབུགས་དེ་སྙོམས་སྒྲིག་བྱེད་མ་ཐུབ་པ་ཡིན་པ་སོང་ཙང་ད་འདི་ཡང་འཕྲལ་རྐྱེན་ཨ་ནི་ག་རེ་རེད་ཟེར་ན་བོད་དེ་ཨ་ནི་ག་རེ་ཤོར་དགོས་ཡ་ཅིག་ཆགས་རེད། ད་དེ་ཞིབ་ཚགས་ཀྱིས་ངོ་སྤྲོད་བྱེད་མི་དགོས་པ་བྱས་ལོ་རྒྱུས་གང་བྱས་ཙང་ག་རེ་ང་རང་ཚོའི་མཐོ་རིམ་མི་སྣ་གི་ནང་ལོགས་དེ་དུམ་བུ་གཉིས་ནང་ཁུལ་དུམ་བུ་གཉིས་ཆགས་བྱས་ཨ་ནི་ག་རེ་རེད་གཅིག་གཅིག་གཅིག་ག་འདི་བྱེད་ཡ། ནག་པོ་བྱེད་རེས་བྱེད་ཡ། ཡང་ཨ་ནི་ག་རེ་གཅིག་གིས་གཅིག་ནག་པོ་བྱེད་དགོས་ཀྱི་ཡོད་དུས་གང་རྒྱབ་རྩ་ཕྱི་རོལ་ཡུལ་ནས་འཚོལ་ཡ། འོ་དེ་འདྲའི་གནས་ཚུལ་ཅིག་བྱུང་བ་ཡིན་པ་བྱས། ད་འདི་ཡང་འཕྲལ་རྐྱེན་ཨ་ནི་ག་རེ་བོད་པ་རྦད་དེ་ཨ་ནི་ག་རེ་ནུས་མེད་ལ་གཏོང་ཡ། ད་རྒྱལ་བ་14པ་གི་གནས་སྐབས་ཨ་ནི་ག་རེ་ད་ལྟ་བོད་པའི་ཨ་ནི་ག་རེ་རེད་ཟེར་ན་ད་ལྟ་ནུས་པ་དེ་ནུས་མེད་ལ་བཏང་ཡ། བོད་པའི་ཨ་ནི་ག་རེ་བླ་ན་མེད་པའི་ནུས་པ་དེ་འཐོར་ཞིག་ག་བཏང་ཡ་གི་རྒྱུ་རྐྱེན་གཅིག་དེ་འདིས་གྲུབ་པ་རེད། འོ་བྱས་དུས་གང་ད་འདི་བོད་པ་ཨ་ནི་ག་རེ་དཔོན་རིགས་ཚོ་ནང་ཁུལ་མ་མཐུན་དུམ་བུ་གཉིས་ཆགས་དེ་ཡང་ད་ལྟ་བོད་ཤོར་ཡ་གི་རྒྱུ་རྐྱེན་གཅིག་རེད། འོ་འདི་ངོ་སྤྲོད་བྱས་གཅིག་བྱས། ད་དེ་ནས་ད་ང་རང་ཚོའི་ཨ་ནི་ག་རེ་ཕྱི་རོལ་ཡུལ་གྱི་གནས་ཚད་དེ་རེད། ཕྱི་རོལ་ཡུལ་གྱི་གནས་ཚད་ལ་ག་རེ་ཡོད་རེད་ཟེར་ཏེ། འཛམ་གླིང་ཁོ་རང་འགྱུར་བ་ཅིག་ཡོད་རེད། མ་གཞི་ད་ལྟ་འཛམ་གླིང་ཁོ་རང་གི་དེང་རབས་ལོ་རྒྱུས་ཀྱི་ནང་ལོགས། བལྟས་ཡོང་བའི་གནས་སྐབས་ད་ལོ་རྒྱུས་ཨ་ནི་འདི་འདྲ་བལྟས་ཡོང་དུས་གང་གནའ་བོའི་ལོ་རྒྱུས། དུས་རབས་བར་མའི་ལོ་རྒྱུས། དེང་རབས་ལོ་རྒྱུས་ཟེར་དུམ་བུ་གསུམ་མ་བཏང་བཞག་གི་རེད་པ། བྱས་ཙང་དུམ་བུ་གསུམ་མ་བཏང་བྱས་དེང་རབས་ལོ་རྒྱུས་ཀྱི་ནང་ལོགས་བལྟས་ཡོང་བའི་གནས་སྐབས་ལ་ད་ང་རང་ཚོ་ཨ་ནི་ག་རེ་ད་ལྟ་དཀའ་ངལ་གཅིག་གིས་ཁྱོངས་བསྡད་ཡ་རེད། ད་དེང་རབས་ལོ་རྒྱུས་ཀྱི་ནང་བལྟས་ཡོང་བའི་གནས་སྐབས་ལ་དཀའ་ངལ་གཅིག་གིས་ཁྱོངས་པ་རེད། བྱས་ཏེ་འདི་ང་རང་ཚོས་ཨ་ནི་ག་རེ་ངོས་འཛིན་ཡག་པོ་ཞིག་བྱེད་དགོས་ཀྱི་རེད། ངོས་འཛིན་ཡང་དག་པ་ཞིག་བྱེད་དགོས་ཀྱི་རེད། འོ་འདི་ཡང་ད་ལྟ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་དེ་བྱས། འོ་དེ་ང་རང་ཚོའི་ཨ་ནི་ག་རེ་གནས་ཚུལ་གཅིག་དེ་རེད། ད་འདི་དེང་རབས་ལོ་རྒྱུས་ཀྱི་ནང་ལོགས་ག་རེ་ཁྱོངས་ཤག་དེང་རབས་ལོ་རྒྱུས་ཀྱི་ནང་ལོགས་ག་རེ་ཁྱོངས་ཤག་ཟེར་ཡོང་བའི་གནས་སྐབས། ད་ལྟ་དེང་རབས་ལོ་རྒྱུས་ཀྱི་ནང་ལོགས་ད་འཛམ་གླིང་ནང་ལོགས་བཟོ་ལས་གསར་བརྗེ་བྱས་ཡ་རེད་པ། བཟོ་ལས་གསར་བརྗེ་བྱས་ཡོང་བའི་གནས་སྐབས་ལ་ད་དེང་རབས་ལོ་རྒྱུས་འཛམ་གླིང་ནང་གི་འཁྲུག་ཆ་དོད་ཤོས་ཀྱི་གནས་ཚུལ་དང་འདི་ལ་བརྟེན་ནས་ཁྱོངས་པ་རེད། བྱས་ཙང་། བཟོ་ལས་གསར་བརྗེ་བྱེད་ཡ་ལ་བརྟེན་ནས་འཛམ་གླིང་སྙོམས་སྒྲིག་མེད་པ། སྙོམས་པོ་མེད་པ་དེ་རྦད་དེ་སྙོམས་པོ་མེད་པ་ཆགས། སྙོམས་པོ་མེད་པ་ཆགས་ཡོང་དུས་གང་མིའི་སྤྱི་ཚོགས་དེ་སྙོམས་སྒྲིག་བྱེད་ཡ་ལ་བསམ་བློ་ཆ་ནས། དཔལ་འབྱོར་གྱི་ཆ་ནས། ལམ་ལུགས་ཀྱི་ཆ་ནས་མང་པོ་ཞིག་ག་བསམ་བློ་བཏང་བྱས་ད། མཚན་ཉིད་རིག་པའི་གཞུང་ལུགས་མང་པོ་ཅིག་ཁྱོངས་པ་རེད། གྲུབ་མཐའ་མང་པོ་ཅིག་ཁྱོངས་པ་རེད། ལམ་ལུགས་མང་པོ་ཅིག་ཁྱོངས་པ་རེད། དེའི་རྐྱེན་གྱིས་སྤྱི་ཚོགས་འཕེལ་རྒྱས་འགྲོ་ཡ་དང་བསམ་བློ་འཕེལ་རྒྱས་འགྲོ་ཡ་དེ་མྱུར་ཚད་ཚད་མཐོ་ཤོས་ཅིག་ག་སླེབས་པ་རེད། བྱས་ཙང་དེའི་ཁ་དབུགས་དེ་ལ་བརྟེན་ནས་འཛམ་གླིང་ནང་ལོགས་ཨ་ནི་ག་རེ་གསར་བརྗེ་གི་ལམ་ལུགས་རབ་དང་རིམ་པ་བྱུང་བ་རེད། དཔེར་ན་ཡོ་རོབ་ཀྱི་ནང་ཧྥ་རན་སི་གསར་བརྗེ་གི་ལམ་ལུགས། ཧྥ་རན་སི་གསར་བརྗེ། འཇར་མ་ནིའི་ནང་ལོགས་གསར་བརྗེ། ད་གང་ལྟར་དབྱིན་ལན་ནང་ལོགས་གསར་བརྗེ། དེ་ནས་ཚུར་ར་ཤི་ཡ་གི་གསར་བརྗེ། ད་དཔེ་དེ་ནི་ག་རེ་གསར་བརྗེ་བྱེད་ཡ་གི་ལམ་ལུགས་ཅིག་ཕྱི་རོལ་ཡུལ་ལ་ཤུགས་རྐྱེན་ཐེབས། བྱས་ཙང་རྒྱ་ནག་གི་ནང་ལོགས་ཡི་ཤུགས་རྐྱེན་དེ་བྱུང་། འབྱོར་ལྡན་གྲལ་རིམ་པའི་གསར་བརྗེ་བྱེད་ཡ་གཅིག་བྱུང་བ་ཡིན་པ་རེད། བྱས་ཙང་རྒྱ་ནག་གསར་བརྗེ་དེ་རྒྱ་ནག་རང་གི་ལོ་རྒྱུས་སྒང་ནས་གཉིས་བཤད་ཀྱི་རེད། འབྱོར་ལྡན་གྲལ་རིམ་པའི་གསར་བརྗེ་གཅིག་དང་འབྱོར་མེད་གྲལ་རིམ་གྱི་གསར་བརྗེ་ཟེར་གསར་བརྗེ་རིམ་པ་གཉིས་བཤད་ཀྱི་རེད། བྱས་ཙང་འབྱོར་ལྡན་གྲལ་རིམ་གྱི་རྒྱ་ནག་གསར་བརྗེ་བྱས་ན་གྱུར་ཡ། འོ་འདི་ཚོ་ཆ་ཚང་བྱུང་བ་རེད། འོ་བྱས་དུས་གང་འདི་འདྲ་ཅིག་གསར་བརྗེ་ཡ་གྱུར་ཡོང་བའི་གནས་སྐབས་ལ་ཁོར་ཡུག་གི་ཆ་ནས་མི་འདྲ་བ་གཅིག་ཆགས་རེད། རིག་གནས་ཀྱི་ཆ་ནས་མི་འདྲ་བ་གཅིག་ཆགས་རེད། བསམ་བློ་གི་ཆ་ནས་མི་འདྲ་བ་གཅིག་ཆགས་རེད། བྱས་ཙང་འདི་འཛམ་གླིང་རང་བཞིན་གྱི་ནི་ག་རེ་སྤྱི་ཚོགས་འཕོ་འགྱུར་འགྲོ་ཡ་གི་ཁ་དབུགས་དེ་རེད། ཁ་དབུགས་དེ་ནི་ག་རེ་རེད། འདི་འདྲ་ཅིག་བསྡད་ཡོད་རེད། འདི་ང་རང་ཚོའི་ཡང་བོད་པའི་གནས་ཚད་དགྲ་ལག་ཤོར་ཡ་གི་ནི་ག་རེ་རྒྱུ་རྐྱེན་གྲུབ་སྟངས་གི་ཡང་འཕྲལ་རྐྱེན་ད་ཆགས་གི་མ་རེད། ཐད་ཀར་གི་རྒྱུ་ཆགས་གི་མ་རེད་དེ། བརྒྱུད་པའི་རྒྱུ་གི་བཟོ་ལྟ་འདྲ་བོ་ཅིག་ནི་ག་རེ་འདི་ཆགས་ཡོད་རེད། གཅིག་དེ་དེ་རེད། བྱས་ཙང་དེ་ལྟ་བུའི་ཨ་ནི་ག་རེ་འགྱུར་བ་དེ་ལ་བརྟེན་ནས་བོད་ཀྱི་ཡུལ་ཁྱིམ་མཚེས་རྒྱལ་ཁབ་ཆ་མཚོན་པ་ཡིན་པ་ཡིན་ན་རྒྱ་གར་དབྱིན་ཇི་དབང་སྒྱུར་ཡོད་པ་དེ་ལ་ངོ་རྒོལ་གྱི་ལམ་ལུགས་རབ་དང་རིམ་པ་ཅིག་ཡོད་རེད། ཞི་བའི་སྒང་ནས་ཡོད་རེད། དྲག་པོའི་སྒང་ནས་ཡོད་རེད། བྱས་ཙང་རྒྱ་གར་དབྱིན་ཇི་གི་འཛིན་ཡ་གི་ལམ་ལུགས་དེ་ངོ་རྒོལ་ཅིག་ཡོད་རེད། བྱས་ཙང་དེའི་རྐྱེན་ཡོང་དུས་གང་བོད་ཀྱི་ཕྱོགས་གཅིག་ལ་ཡོད་མཁན་གྱི་རྒྱ་གར་གྱི་སྤྱི་ཚོགས་འཕོ་འགྱུར་འགྲོ་གི་ཡོད་རེད། བོད་ཀྱི་ཕྱོགས་གཅིག་ལ་ཡོད་མཁན་དེ་རྒྱ་ནག་རེད། རྒྱ་ནག་འབྱོར་ལྡན་གྲལ་རིམ་གྱི་འབྱོར་ལྡན་གྲལ་རིམ་གྱི་གསར་བརྗེ་བྱས་ཡོང་དུས་གང་རྒྱ་ནག་གི་ནི་ག་རེ་སྤྱི་ཚོགས་སྒྲོམ་གཞི་དེ་འགྱུར་བ་འགྲོ་གི་ཡོད་རེད། བྱས་ཙང་འདི་གཉིས་དེ། ཁོར་ཡུག་གི་ནི་ག་རེ་གཉིས་ད་ལྟ་བོད་ཀྱི་ཁོར་ཡུག་གི་འགྱུར་བ་རེད། བྱས་ཙང་བོད་ལ་འགྱུར་བ་འགྲོ་ཡག་གི་ཡང་ནི་ག་རེ་རྒྱུ་རྐྱེན་འཕྲད་ས་གཅིག་ཆགས་ཡོད་རེད། འདི་གཉིས་རྒྱ་དཀར་ནག་གཉིས་ཆ་གི་སྤྱི་ཚོགས་འགྱུར་བ་འགྲོ་ཡ་དེ། སྤྱི་ཚོགས་འགྱུར་བ་འགྲོ་བའི་གནས་སྐབས་བསམ་བློ་འགྱུར་བ་འགྲོ་བྱ་གི་རེད། བསམ་བློ་འགྱུར་བ་ཕྱིན་པའི་གནས་སྐབས་ནི་ག་རེ་ཕུགས་འདུན་རང་བཞིན་ན་འགྱུར་བ་ཐེབས་འགྲོ་གི་རེད། བྱས་ཙང་འདི་ཚོ་ཆ་ཚང་དེ་ཤུགས་རྐྱེན་དེ་བོད་ལ་འགྱུར་བ་ཐེབས་ཡ། བོད་རྦད་དེ་དགྲ་ལག་ཤོར་ཡ་གི་ཡང་ནི་ག་རེ་ཆ་གཅིག་ཆགས་ཡོང་གི་ཡོད་རེད། འོ་འདི་གཅིག་བྱས། བྱས་ཙང་འདི་འདྲའི་སྣ་མང་གི་འགྱུར་བ་གི་ཁྲོད་དེ་ལ་འཛམ་གླིང་ཁོ་རང་བརྒྱ་ཕྲག་20་ཐམ་པ་གི་ནི་ག་རེ་དུས་རབས་ཕྱེད་གི་ནི་ག་རེ་འཛམ་བུའི་གླིང་དེ་ད་ཁྱོན་ནས་དམག་འཁྲུག་གི་མེ་ལྕེ་འབར་བའི་ནི་ག་རེ་དུས་རབས་ཕྱེད་རེད། ལོ་50་དེ་རྦད་དེ་དངོས་གནས་དམག་འཁྲུག་གི་མེ་ལྕེ་འབར་བཞག་ཡོད་རེད། ཕར་ན་ནི་ག་རེ་ད་འཛམ་གླིང་འཁྲུག་ཆེན་དང་པོ། སྤྱི་ལོ་1914་བརྒྱབ་པ་རེད། འཛམ་གླིང་འཁྲུག་ཆེན་གཉིས་པ་ད་ག་རང་རེད། སྤྱི་ལོ་1940་ནས་46་གི་བར་དེ་བརྒྱབ་པ་རེད། བྱས་ཙང་འཛམ་གླིང་རང་བཞིན་གྱི་འཁྲུག་ཆེན་གཉིས་བརྒྱབ། ད་ཆུང་ཙག་ད་བཤད་མ་དགོས་པ་ཞིག་རྒྱ་ནག་ནི་ག་རེ་ད་ལྟ་བརྒྱ་ཕྲག་20་པ་གི་ནི་ག་རེ་དུས་རབས་རྒྱ་ནག་རང་བཞིན་ན་ནི་ག་རེ་དམག་འཁྲུག་སྟོབས་ནག་དེ། ལྡན་གྲལ་རིམ་དང་འབྱོར་མེད་གྲལ་རིམ། ད་ལྟ།